ཨ་ནི་ངེད་ཀྱི་ཡུ་ཊུབ་ནང་མི་ཚང་མ་ལ་ཡ་ཨ་ནི་ནོ་བེལ་གྱི་ད་ནོ་བེལ་ནང་མི་ཚང་མ་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་བཏང་གི་ཡོད། ཨ་ནི་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་དེ་ཤ་ཡིན་པ་ཡིན་ན་ག་ད་ང་རང་གི་མཐོང་རྒྱ་ནང་ལོགས་ལ་ཡ་མེ་རེཇ། Tibetan marriages དེ་ཚོ་ཨ་ནི་ easily break down ཆགས་བསྡད་རྒྱུ་འདྲ་བོ་ཞིག་མཐོང་གི་འདུག་ར། ཨ་ནི་འདི་ཕལ་ཆེར་བརྒྱ་ཆ་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་ close to 10% འདྲ་བོ་ཅིག་ད་ཡོད་ས་རེད། ཀ་པལ་བརྒྱ་བར་ལ་གཅིག་ལྟ་ན་གཅིག་རྐང་བཅུ་ད་ཐོན་གྱི་ཡོད་འདྲ་བོ་འདུག་འདི་འདྲ་བོ་ཅིག་ཡོད་ས་རེད། དཔེ་མང་མང་རུ་འགྲོ་བསྡད་རྒྱུ་འདྲ་བོ་ཅིག་འདུག་ཨ་ནི་འདི་ལ་ཡང་ང་རང་གི་འདི་ད་ག་ཤ་ད་ཤོག་ལ་ཡང་རོགས་པ་འདྲ་མི་འདྲ་ལ་སྐད་ཆ་དྲིས། ཡང་ང་རང་གི་བསམ་བློ་འདྲ་བོ་ཅིག་བཏང་བྱས་ནས་ག་ད་ག་རེ་བྱས་ནས་ཆགས་རེད་ལབ་ཡ་ཅིག་ར། I was really curious, like ག་རེ་བྱས་ནས་ང་ཚོའི་བོད་པའི་གི་ཆང་ས་དེ་དེ་ཤག་ནི་སྔོན་མ་ནང་བཞིན་ཅིག་གི་གནས་མ་ཐུབ་ཡ་འདྲ་བོ་དེ་ག་རེ་བྱས་ནས་ཡིན་ན་ལམ་སང་ཆང་ས་ཏོག་ཙམ་ཅིག་མ་འགྲིག་པ་ཡིན་ན་ལམ་སང་གྲོལ་འགྲོ་ཡ་འདྲ་བོ། ཨ་ནི་ some marriages, like even iPhone ལས་སྐྱོ་བ་འདུག་བ། ཁ་ཤས་ད་གང་ལྟར་ལོ་གཉིས་ཁོ་རང་ཟླ་བ་ཁ་ཤས་ནང་ལོགས་ལ་ཡ་ཆང་ས་དེ་འདྲས་མེད་པ་ཆགས་འགྲོ་མཁན། ནང་མི་རྦད་ལོགས་ཀ་ཆགས་འགྲོ་མཁན་དེ་འདྲས་འདུག་ཨ་འདི་ kind of this སེམས་པ་སྐྱོ་བོ་རེད་འདུག་ཨ་ནི་གང་ལྟར་ང་ཚོའི་གི་ཕྱི་ལོགས་ནས་ལྟ་འོང་དུས་ཙམ་པ་ལ་མེ་རེཇ་འདི་འཕྲོད་རེད་ལབ་ནས་ཅིག་ལབ་བཞག་མ་གཞི་ཡིན་པ་ཡིན་ནའི་དོ་བདག་ཁོ་རང་ husband ཡིན་པ་ཡིན་ནའི་རེད། wife ཡིན་པ་ཡིན་ནའི་རེད། I think they undergo a really big depression འདྲ་ཆགས་བསྡད་མཁན་མང་པོ་ཡོད་ས་རེད། ད་ལྟ་དམིགས་བསལ་གྱི་ང་ཚོའི་ཊོ་རོན་ཊོ་ནང་ལོགས་ལ་དེ་འདྲ་ད་ང་མིང་འགྲོ་གི་མེད་རེད་བ། ཡིན་ནའི་དེ་འདྲ་གོ་ཡ་ལ་ཡ་དཔེ་མང་པོ་འདུག་བ། ཆང་ས་རྒྱབ་ནས་ཡང་ཆང་ས་ད་ལྟ་ལབ་པ་འདྲ་བོ་རེད། ཆང་ས་ཁ་ཤས་ནི་གང་ལྟར་ཨའི་ཕོན་ལས་སྐྱོ་བ་འདུག་བ། ཨའི་ཕོན་ཡིན་ན་ལོ་གཅིག་ད་ཚང་མས་བེད་སྤྱོད་གཏོང་གི་ཡོད་ཀྱི་རེད། ལོ་གཅིག་བར་དུ་ད་གྷ་རན་ཊི་འདྲ་བོ་རེད་འདུག་གང་ལྟར་ཀམ་པ་ནི་གིས་གྷ་རན་ཊི་སྤྲད་ཀྱི་ཡོད་རེད། དེ་ནང་བཞིན་གྱི་གང་ལྟར་ཨའི་ཕོན་འཕྲོ་བརླག་འགྲོ་གི་མི་འདུག་ཆང་ས་ཁ་ཤས་དེ་བ་ང་ཚོ་བོད་པ་ནང་ལོགས་ལ་ཡིན་པ་ཡིན་ནའི་ཟླ་བ་ཁ་ཤས་ནང་ལོགས་ལ་ཡ་ཆང་ས་བྷི་རེག་ཨབ་ཆགས་བསྡད་མཁན་འདྲ་འདུག་ཨ་ནི་འོ་འདི་ག་རེ་བྱས་ནས་ཡིན་ན་ལབ་ནས་སོ་ཅིག་ཨིན་ཝེ་སི་ཊི་གེ་ཊི་འདྲ་བོ་བྱས་ཀྱང་སོ་སོའི་དཔག་ཚོད་ཀྱིས་ག་རེ་བྱས་ཡིན་ན་ཅིག་ཅིག་ལབ་དུས་ཙམ་པ་ལ་ཡ། སྔོན་མ་གི་ད་ལྟ་ཆང་ས་འདྲ་བོ་ཡིན་པ་ཡིན་ན། Let's say ལོ་20སྔོན་དེ་བ་ཆང་ས་འདྲ་བོ་དང་ལོ་20སྔོན་དེ་བ་གི་ཆང་ས། ད་བོད་སྐད་ཆ་དེ་འདྲ་ད་ it's a different story, right? སྔོན་མ་གི་ཆང་ས་ལོ་20སྔོན་དེ་བ་གི་ཆང་ས་ད་ག་ལབ་ར་མོ་ཌརན་ཆགས་ས་ར། མི་སློབ་སྦྱོང་ཡོད་རྒྱུ་རྒྱ་གར་ལ་སློབ་སྦྱོང་ཐོན་འདྲ་བྱས་ནས། དེ་ཆང་ས་དེ་ཚོ་མང་ཆེ་ཅིག་གི་ mostly lasting ཚར་འགྲོ་འདུག even though they have a same distant relationship ཡོད་དེ་ཀྱོག་གང་ལྟར་ཕྱི་རྒྱལ་འགྲོ་ཡ་དེ་འགོ་བཙུགས་ཚར་ཡོད་རེད། ཡིན་པ་ཡིན་ནའི་ཆང་ས་དེ་ compare to ད་ལྟ་འགྲོ་བྱས་ན་ད་དེང་སང་རྦད་དེ་ཁོ་རང་ཆང་ས་འཕྲོད་འགྲོ་ཡ་དེ་མང་འགྲོ་བྱེད་དུས་ཙམ་པ་ལ་ཡང་ང་རང་གི་བསམ་ཚུལ་ལ་ཡ། ཡང་ཁྱེད་རང་ཚོ་གི་དོགས་པ་ཡིན་ན་ཁྱེད་རང་ཚོ་གི་ཌའུ་ཊི་ཡིན་ན་ལབ་ན་འགྲིག་གི་རེད། ངའི་བསམ་ཚུལ་ལ་ཡ་སྔོན་མ་ཆང་ས་དེ་ཚོ་མང་ཆེ་འགྲོ་ཅིག་གང་ལྟར་ལབ་སོ་སོའི་བུ་དང་བུ་མོ་གཉིས་ཀྱི་སྣང་བ་འགྲོ་ཅིག་གང་ལྟར་ད་ཅིག་གི་སྐྲ་སྣང་བ་འགྲོ་མཐོང་གི་ཡོད་ནའི་རེད། ཁ་ཤས་གདོང་པ་སྣང་བ་འགྲོ་མཐོང་གི་ཡོད་ནའི་རེད། གང་ལྟར་བིའུ་ཊི་སོ་སོའི་གི་བིའུ་ཊི་ག་རེ་ནང་མཐོང་ཡིན་པ་ནི་དེ་འདྲ་བྱས་ནས་ཕར་ཕྱོགས་ཚུར་ཕྱོགས་གཉིས་ཀྱི་ཨེ་ཊེ་རེག་ཤན་ཅིག་སླེབས། ཨ་ནི་ཁོ་རང་ཚོ་གང་ལྟར་མཉམ་དུ་བསྡད་ཀྱི་ཡིན། མི་ཚང་མི་ཚེ་འཁྱོལ་གྱི་ཡིན་ལབ་ནས་ཨ་ནི་འདྲ་བྱས་ནས་འགྲོ་བསྡད་རྒྱུ་འདྲ་བོ་རེད་དོ། ཨ་ནི་དེ་འདྲ་ཅིག་འགྲོ་དེ་འདྲ་ཅིག་སྒང་ནས་ཁོ་ཚོའི་གི་རྨང་གཞི་འདྲ་བོ་དེ་དེ་འདྲ་འགྲོ་བྱེད་དུས་ཙམ་པ་ལ་ཡ་ even though ལུང་པ་ཐག་རིང་པོ་ཅིག་ལ་སླེབས། ཨ་རི་སྡེ་བ་ལ་འགྲོ། གང་ལྟར་ཡུ་རོབ་སྡེ་བ་ལ་འགྲོ། ལོ་10ཅིག་འགྲོ་ཡོད་པ་ཡིན་པ་ཡིན་ནའི་མང་པོ་ཅིག་གིས་གང་ལྟར་མེ་ཇོ་རི་ཊི་འདྲ་བོ་ཅིག་གིས་ཨ་ནི་ཡང་ནང་མི་དེ་ཚོ་ཡར་འཐེན། སྐྱེ་དམན་འཐེན། ཁྱོ་ག་འཐེན། ཧོ་རེ་བ་དེ་ཚ་ཚུབ་ཏོག་ཧོ་འདྲ་བོ་འདུག་ཨ་ནི་ད་འོ་འདི་ད་གང་ལྟར་མ་རེད་ལབ་ཡ་ཁོ་རང་ཡོད་མ་རེད། གང་ལྟར་ང་ཚོའི་སོ་སའི་ཊི་ནང་ལོགས་ཀྱི་ད་ད་ལྟ་བཙན་བྱོལ་དང་བཙན་བྱོལ་ནས་ནང་ལོགས་ལ་ཡ་ལོ་20རྩ་གྲངས་ནང་ལོགས་ལ་ཡ་ད་བཙན་བྱོལ་བོད་མི་གི་ད་ལི་ཝིང་སི་ཊན་ཌར་ཡག་ཤོས་ཆགས་ཡ་དེ་ཁོ་རང་གང་ལྟར་བོད་པ་ཕྱི་རྒྱལ་ལ་འགྲོ་ནས་ཡ་སོ་སོ་གཅིག་པུ་འགྲོ་བ་མ་ཡིན་པ་སོ་སོ་གཅིག་འགྲོ་ནས་སོ་སོ་ནང་མི་སྤུན་ཀྱག་ཚང་མ་འདྲ་འདྲ་བྱས་ནས་གང་ལྟར་འཐེན་ནས་གང་ལྟར་ཅིག་ཡག་པོ་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་དེང་སང་ at this moment དེང་སང་དུས་ཚོད་ལ་ཡ་ཆང་ས་ཅིག་རྒྱག་ཡོང་དུས་ཙམ་པ་ལ་ཡ་ཆང་ས་ད་ལྟ་ལབ་འགྲོ་རེད་ཡ། ཆང་ས་ལམ་སང་ཁོ་འཕྲོད་འགྲོ་ཡ་ཅིག་ཟླ་བ་གཅིག་གཉིས་ནང་ལོགས་ལ་ཆང་ས་རྒྱག་པ་ནི་དེ་མི་དེ་ཅི་ད་བུ་སླེབས་ཡོད་ནའི་རེད། བུ་མོ་སླེབས་ཡོད་ནའི་རེད། ལས་ར་ལམ་སང་ཁོ་རང་འཕྲོད་འགྲོ་ཡ་ཅོ། ཨ་ནི་གང་ཞིག་ད་དེ་དུས་ཙམ་པ་ཕ་གི་ལ་ག་རེ་ལྟ་ཡིན་མེད་ I don't know. ཕར་ཕྱོགས་ལ་ལྟ་དུས་ཙམ་པ་ཕ་རྒྱ་གར་ལ་ཡོད་ཅིག་དུས་ཙམ་པ་ལ་གང་ལྟར་བུ་དེ་གདོང་པ་དེ་སྣང་བ་འགྲོ་མཐོང་གི་ཡོད་ནའི་རེད། རྫིག་པོ་མཐོང་གི་ཡོད་ལབ་གི་ཡོད་ནའི་རེད། གང་ལྟར་ཕྱི་རྒྱལ་འདུག་སེ་ཟླ་བ་ཁ་ཤས་ནང་ལོགས་ལ་ཡ་སྙིང་རྗེ་ཁོ་ལུགས་གང་ཚ་འཕྲོ་བརླག་འགྲོ་བསྡད་རྒྱུ་འགྲོ་ཆོག་ར། ཁོ་གང་ལྟར་སྔོན་མ་མི་དེ་མིན་པ་བཟོ་འདྲ་ཞིག་མི་བེད་གདོང་པ་ལ་པགས་གཞན་པ་ཞིག་གྱོན་འགྲོ་མཐོང་ཡོང་འགྲོ་བྱས་ནས་གང་ལྟར་ལམ་སང་ཁོ་རང་འཕྲོད་བསྡད་རྒྱུ་འགྲོ་དེ་འདྲ་མང་པོ་ཆགས་ཡོད་དོ། འདི་ཅིག་སྐད་ཆ་འདྲ་བོ་དྲིས། ང་ཚོ་རོགས་པ་དང་ཅིག་ང་སོ་སོའི་ངོ་ཤེས་ནང་ལོགས་ལ་དང་ཅིག་མང་པོ་ཞིག་སྐད་ཆ་འདྲ་བོ་དྲིས་འོང་དུས་ཙམ་པ་ལ་ many of them ཆང་ས་མང་ཆེ་ཞིག་ནི་གང་ལྟར་འདི་རེད་འདུག་ཊ་རན་སི་ཨེག་ཤ་ནལ་རང་ཡིན་མགྱོགས་འགྲོ་ཅིག་ཨ་ནི་འདི་གང་ལྟར་བུ་རེད་ཟེར་ག་ཡ་ལབ་ཡ་མི་འདུག་བུ་མོ་རེད་ཟེར་ལབ་ཡ་ག་ཡ་མི་འདུག་གང་ལྟར་དང་པོ་ཁོ་རང་ནི་ཡ་ཆང་ས་ཁོ་རང་རྒྱབ་འོང་དུས་ཙམ་པ་ནས་ཕར་ཕྱོགས་དེ་ངས་དཔེ་དགའ་གི་འདུག་ལབ་ཡ་བཟོ་འདྲ་དེ་ཕལ་ཆེར་ ཡོད་མ་རེད་ལབ་མེད། ཡིན་པ་ཡིན་ནའི་མང་ཤོས་ཅིག་ལ་ཡ་དེང་སང་གི་དུས་ཚོད་ལ་ཡ། ཨོ་ང་ཕྱི་རྒྱལ་ལ་སླེབས་འགྲོ་གི་རེད་ཟེར་ལབ་ཡ་ཅིག་ཡོད་ར། Very transactional. ངའི་life secure ཆགས་འགྲོ་གི་རེད། I'll be citizen of so and so country ཅིག་ཆགས་འགྲོ་གི་རེད་ལབ་ནས་དེ་འདྲས་འདྲ་བོ་ཅིག་གོམ་པ་རྒྱབ་ནས་འགྲོ་གི་ཡོད་ས་རེད། And those ཅིག་ནི་གང་ལྟར་ཕྱི་རྒྱལ་ཅིག་སླེབས་ཚར་དུས་ཙམ་པ་ལ་once they are there here in a foreign land, and that's it. ཨ་ནི་སོ་སོའི་གི་partner ག་ཚོད་ཉི་མ་སྙིང་རྗེ་མོ་མཐོང་ཆོག་ཨ་ནི་བུ་ཡིན་ནའི་རེད་བུ་མོ་ཡིན་ནའི་རེད་ཅིག་དགའ་མདོག་ཁ་པོ་བྱས་ནས་བྱེད་ཀྱི་ཡོད་རེད་ད། ཁྱེད་རང་ད་བུ་རྫིག་ཤོས་རེད་ད་ལབ་ཀྱི་ཡོད་ནའི་རེད། ཁྱེད་རང་ད་མཛེས་ཤོས་རེད་ཤག་ཟླ་བ་སྒྲོལ་མ་རེད་ཤག་ལབ་ཀྱི་ཡོད་ནའི་རེད། ག་འདྲས་ལབ་ཀྱི་ཡོད་ནའི། ཨ་ནི་མི་ཕར་ཕྱོགས་partner དེ་གི་ཀླད་པ་ནང་ལོགས་ལ་སྙིང་རྗེ། ཁོའི་ནང་ལོགས་ལ་ཡ་གསར་པ་འདྲ་མང་པོ་ཞེ་པོ་ཅིག་སྙིང་རྗེ། ཁོ་རང་རྫིག་པོ་ཞེ་པོ་ཡོད་རྣམ་པ་འདྲ། ཡང་ན་བུ་མོ་ཡིན་ན་བུ་མོ་དེ་ཡ་ཡོད་མཛེས་མ་ཅིག་ཡོད། ང་ལ་དཔེ་དགའ་གི་ཡོད་བསམ་ཡ་འདྲ་བོ་ཅིག་གི་feel འདྲ་བོ་ཡོད་སྙིང་རྗེ། དེ་དཔེ་ཤུགས་ཆེན་པོ་ཡར་སླེབས་ཚར་དུས་ཙམ་པ། ཨ་ནི་ཧོབ་ཏེ་མེད་ལ་ཡ་ཕྱི་རྒྱལ་ལ་སླེབས་ཟླ་བ་ཁ་ཤས་ནང་ལོགས་ལ་ཡ་ག་ད་ཐང་ལ་ནི་ཡ་བམ་འདྲ་བོ་ཅིག་རྒྱག་འོང་དུས་ཙམ་པ་ལ་ནི་མི་སྙིང་རྗེ་depression ཐ་མ་ཐོ་མེད་ཆགས་འགྲོ་ཡ་ཅོ། ཨ་ནི་ཁ་ཤས་ལས་ཀ་ལ་ཡ་མ་འགྲོ། ཨ་ནི་ག་ད་ཨ་རག་འདྲ་བོ་དེ་འདྲ་ཡིན་ན་མང་པོ་ཅིག་གིས་ཨ་རག་འདྲ་བོ་དང་བི་ཡར་འདྲ་བོ་དེ་འདྲ་འཐུང་། རྦད་ཚད་ལས་བརྒལ་བ་དེ་འདྲ་འཐུང་། ཨ་ནི་དེ་ལས་ཡང་ཏོག་ཙམ་extreme ཚ་ཡོད་རྒྱུ་དེ་འདྲ་drugs འདྲ་བོ་འཐེན། ཨ་ནི་བྱས་ནས་སྙིང་རྗེ། གང་ལྟར་ཁོའི་རྦད་མི་ཚེ་འདི་རྦད་བར་འཕྲོ་བརླག་འགྲོ་བསྡད་ཡིན་བཟོ་འདྲ་ཅིག་མང་པོ་ཅིག་ཆགས་བསྡད་ཤག་ཨ་ནི་འོ་འདི་གི་གང་ལྟར་ཆང་ས་འདྲ་བོ་ཅིག་གང་ལྟར་སུ་ཡིན་པ་ཡིན་ནའི་ལབ་དགོས། partner ཅིག་འཚོལ་གྱི་ཡོད་པ་ཡིན་ན། སོ་སོའི་གི་དགའ་ས་འདྲ་བོ་ཅིག་བྱས་བྱས་ནས་འཚོལ་གྱི་ཡོད་ན་སྙིང་རྗེ་མོ་འདུག་གང་ལྟར་སྣང་བ་འགྲོ་ས་དེ་གང་ལྟར་transactional ལབ་ཡ་དེ་མེད་རྒྱུ་འདྲ་བོ་ཅིག་ག་རེ་ཡིན་ནའི་ཚོང་ཡོང་ཆོག་མ་རེད། ག་རེ་ཡིན་པ་ཡིན་ནའི་transaction ཅིག་value ཅིག monetary terms ནང་མེད་སྐྱོ་འགྲོ་ཅིག་མི་དེ་ཡག་པོ་འདུག་ལབ་ཡ་འགྲོ་ནས་མི་དེ་སྙིང་རྗེ་མོ་འདུག་ལབ་ཡ་རྟག་པར་གང་ལྟར་དེ་སྒོར་མོ་རྒྱག་ག་ཅིག་སྙིང་རྗེ་མོ་རེད་ཤག་ལབ་ཡ་འགྲོ། གང་ལྟར་don't try to put everything in number འགྲོ་ཡ། གང་ལྟར་ཁྱེད་རང་ཡ་ཡོད་མི་ཅིག་གང་ལྟར་life ནང་ལོགས་ལ་ཡ་ཡ་ཡོད་སྐྱིད་པོ་བྱུང་སོང་ལབ་དགོས་ན་སྐྱིད་པོ་དེ་number ནང་ལ་ག་ཡ་རེད་མི་འདུག It's just a feeling, right? ཅིག་སེམས་པ་ནང་ལོགས་ལ་བག་ཆགས་འདྲ་བོ་ཅིག་སྐྱིད་པོ་ལ་འགྲིག་ལེ་འདུག་མ་རེད། ཨོ་སྒོར་མོ་འབུམ་གཅིག་གི་སྐྱིད་པོ་ཆགས་སོང་ལབ་ཡ་དེ་རིང་ང་སྒོར་མོ་10་གི་སྐྱིད་པོ་ཆགས་སོང་ལབ་ཡ་འདྲ་བོ་ཡོད་ར་don't. ཨ་ནི་རྦད་ཁོ་རང་གི་གང་ལྟར་number བ་ལ་ཡ་རྒྱུག་བསྡད་ཡོད་འདྲ་བོ་ཅིག་འོ་འདི་འདྲ་བོ་རེད་དྲན་སོང་། ད་གང་ལྟར་ང་རང་ལབ་ངེས་གྲོགས་སུ་རོ། འོ་འདི་རེད་རེད་ཤག་ད་ཡིན་པ་ཡིན་ནའི་ཡང་འོ་འདི་འདི་འདྲ་ཞིག་འགྲོ་བསྡད་ཤག་ཨ་ནི་གང་ལྟར་དཀོན་མཆོག་ཅིག་གདམ་དགོས་ཡོད་པ་ཡིན་ན་ཨ་ནི་གང་ལྟར་transactional མེད་བྱས་གང་ལྟར་སུ་ལ་ཡིན་པ་ཡིན་ནའི། self respect འདྲ་བོ་བྱས་སྙིང་རྗེ་མི་གཅིག་གི་མི་ཚེ་གཅིག་ཡིན་དུས་ཙམ་པ་ལ་ཡང་དེ་ལ་ཡང་དྲང་པོ་འདྲ་བོ་བཤད་ནས་ཡང་གང་ལྟར་ད་བུ་ཡིན་ནའི་བུ་མོ་ཡིན་ནའི་ཕྱི་རྒྱལ་ཅིག་ཡོང་གི་ཡོད་པ་ལ་གང་ལྟར་ང་ཕྱི་རྒྱལ་ཡོང་གི་འགྲོ་གི་འདུག་ལབ་ནས་གང་ལྟར་འོ་འདི་རང་འདྲ་བོ་བྱས་ནས་transactional ཡིན་ན་ཁ་ཐུག་ཁོ་རང་ལབ་ཡིན་ན་མི་མགོ་སྐོར་མ་བཏང་བ་བྱས་བྱས་ནས་ཡིན་ན་ཡག་པོ་འདུག་འོ་འདི་འདྲ་ཅིག་ལབ་ངེས་འཕྲོ་སོང་། ཨ་ནི་གཉིས་པ་ལ་ཡ། Funny thing, བོད་པ་ནང་ལོགས་ལ་ཡིན་ན་ད་marriages ད་good news for girls, bad news for boys འདྲ་བོ་རེད་ཤག་ཆང་ས་འདྲ་བོ་འདི་བརྒྱབ་ཨ་ནི་divorce འདྲ་བོ་ཆགས་བྱེད་དུས་ཙམ་པ་ལ་ཡ་ད་ratio འདྲ་བོ་ལྟ་གི་ཡིན་ན། བུ་མོ་ཚོ་ར་ཆང་ས་བརྒྱབ་ཨ་ནི་ཆང་ས་བརྒྱབ་དེ་divorce ཆགས་བྱས་ནས་ག་ད་སྐྱེ་དམན་རྙིང་པ་དེ་སྐྱེ་དམན་གཞན་པ་ཅིག་འཚོལ་ག་འགྲོ་དུས་ཙམ་པ་ལ་ཡ་most of the time, women's are ག་ལབ་རེད་in upper hand. གང་ལྟར་career དེ་second career དུ་ལབ་ར་ད། ད་ལབ་ན་འགྲིག་ས་ར། འོ་དེ་ནས་བསྡོམས་ཏེ་ཁྱོ་ག་རྙིང་ཁྱོ་ག་གཞོན་པ་གསར་བ་ཅིག་བཙལ་འོང་དུས་ཙམ་པ་ལ་ནི་སྐྱེ་དམན་མང་ཆེ་ཉི་མ་ལས་ཡག་ག་འགྲོ་ཆགས་འགྲོ་ད། གང་ལྟར་དེ་logic འགྲོ་བྱེད་འདུག་ག་རེ་བྱས་ནས་ལབ་པ་ན། ཁྱོ་ག་འགྲོ་ཡིན་ན་ཁོ་རང་ཚོ་སྤུ་གུ་འགྲོ་ཆགས་དེ་ཙམ་པ་ལ་ཡ་སྤུ་གུ་གི་alumni སྤུ་གུ་འགྲོ་སོང་བཏང་ཡ་དང་ཅིག་ཅིག་རེད་ལབ་ནས་ནི་ཡང་སྤུ་གུ་ལ་སྤུ་གུ་ལ་གི་འགྲོ་སོང་གི་རིམ་པས་ཤ་འགྲོ་དེ་ཡང་པཱ་ལགས་དེ་གི་གཅིག་བཏང་། ཨ་ནི་སྐྱེ་དམན་དེ་འདི་ཚོ་ཡིན་པ་ཡིན་ན་ཨ་ནི་ཡང་གཞུང་གི་གང་ལྟར་single mom འགྲོ་ལ་འདིའི་ཁེ་ཕན་གཅིག་བྱས། བྱས་ནས་ཨ་ནི་ཁོ་རང་ཚོ་གང་ལྟར་opportunity མང་པོ་ཞིག་ཅིག་ཡང་ལེན་ཐུབ་ཆོག་བྱས་གང་ལྟར་ཡག་ཆགས་བསྡད་ཀྱི་འདུག་ཨ་ནི་ཡང་གསུམ་པ་དེ་ལ་ནི་ཆང་ས་བརྒྱབ་ནས་ཁྱོ་ག་ཨ་ནི་སྙིང་རྗེ་divorce ཆགས་ནས་བྱས་རོགས་ཨ་ནི་divorce ཆགས་བྱས་ནས་ཨ་ནི་ཆང་ས་གཞན་པ་འགྲོ་བྱས་དུས་སྙིང་རྗེ་མི་དེ་ཁྱད་མེད། གང་ལྟར་ཕུ་ཞིག་བསྡད་མཁན་འདྲ་ཅིག་མང་ཆེ་འདྲ་ཅིག་ལབ་དགོས་ན་ཡང་majority འདྲ་ནང་ལ་ཡང་དེ་ཕུ་ཞིག་བསྡད་མཁན་འདྲ་འདྲ་ཆགས་ཀྱི་ད། ག་ལ་ན་ཁོ་སྔོན་མ་གི་ཁོ་གི་mainstream income འདྲ་ཅིག་ན་ཁོ་རང་རང་ལ་དཔག་པ་ལ་ད་གལ་སྲིད་partner དེ་ཡང་ཕྱུག་པོ་ཞེ་པོ་ཅིག་དང་ད་jackpot འདྲ་བརྒྱབ་ན་it's a different story ཡིན་ནའི། ཡིན་འདྲ་མེད་རྒྱུ་སོ་སོ་རང་གང་ནས་ལབ་ཡོད་ད་གང་ལྟར་སོ་སོ་ལས་ཀ་བྱས་བསྡད་གཅིག་པ་གཅིག་རྐྱང་ཨ་ནི་གང་ལྟར་partner གཞན་པ་ཅིག་སླེབས་ཡོང་དུས་ཙམ་པ་དེའི་འགྲོ་སོང་ཐལ་བ་འགྲོ་བྱས་བྱས་ནས་སོ་སོའི་སྤུ་གུ་རྙེད་དེ་ལས་ཅིག་བཏང་དེ་བྱས་དེ་ལས་ཅིག་བཏང་ག་འགྲོ་བྱས་དེ་སྙིང་རྗེ་ཨ་ནི་ཁོ་ཡ་ཞེ་དྲག་ཡ་bounce བྱས་འགྲོ་chance འགྲོ་ཀྲིག་ཡོད་ས་མ་ཁོ་མ་ལེ་ལེ་འགྲོ་ཆ་དེ་ཡོད་ས་རེད། འོ་དེ་འདྲ་ཅིག་ཞུ་མཁན་གྲོགས་སོང་ཨ་ནི་ཁྱེད་རང་ཚོའི་གི་བསམ་ཚུལ་ག་འདྲ་འདུག་ད་དེ་སྐད་ཆ་དེ་ཏེས་ཅིག་གི་logic འདུག་ཡ་logic མི་འདུག་འོ་འདི་རེད། འོ་འདི་གི་ད་གང་ལྟར་འདི་གནས་ཚུལ་འདི་འདི་འདྲས་འདྲ་བོ་ཅིག་ནས་སྤྱི་ཚོགས་ང་ཚོའི་སྤྱི་ཚོགས་འདི་འདུག་སེ་ཅིག་བྱས་ནས་ཆགས་བསྡད་ཤག་ད་ཡིན་པ་ཡིན་ནའི་རྒྱུ་མཚན་འདྲ་བོ་ཅིག་དེང་སང་ནི་ག་རེ་བྱས་ནས་ད། Why Tibetan marriages are breaking up so easily? གཅིག་ད་འདི་transitional འདྲ་བོ་རེད་འདུག་ག་ཅི་ལབ་ཡིན་ན་ང་ཚོའི་བོད་པ་གི་ད་སྔོན་མ་འདྲ་བོ་བྱས་ན། ད་སྔོན་མ་འདྲ་བོ་ལབ་ན་ང་ཚོའི་གི་culture་ཡོང་ས་དེ་ཁོ་རང་male dominating society ཅིག་ནས་ཡོང་དུས་ཙམ་པ་ལ་ཁྱོ་ག་གི་ནང་གི་སྒོ་བྱང་ཐག་གཅོད་འདྲ་བོ་བྱས་ཚང་མ་power་ཚང་མ་ཁྱོ་ག་དེ་གི་ལེན་དེ་ཡོད་དུས་ཙམ་པ་ལ་ཡ་ད་དུས་ཚོད་འགྱུར་བ་འགྲོ་ཨ་ནི་ཕྱི་མི་མང་པོ་ཅིག་ཕྱི་རྒྱལ་ལུང་པ་ལ་ཡ་ཅིག་སླེབས། ཕྱི་རྒྱལ་ལུང་པ་ལ་སླེབས་ཡོང་དུས་ཙམ་པ་ལ་ཡ་ཨ་ནི་དམིགས་བསལ་གྱི་ང་ཚོ་བུད་མེད་བོད་པ་སྐྱེ་དམན་དེ་ཚོ་ནི་མར་ཕྱི་ལོགས་ལ་ཅིག་ཐོན་ལས་ཀ་འདྲ་ཅིག་ལས། ལས་ཀ་ལས་དུས་ཙམ་པ་ད་མང་ཆེ་ཅིག་ལྟ་ན་ནི་ཁྱོ་ག་ལས་གང་ལྟར་སྐྱེ་དམན་པེ་ཤ་མང་ང་འདྲ་བཟོས། འདི་བཟོས་པ་གང་ཤེས་ཅིག་ལ་ཡ་ནི་སྐྱེ་དམན་ཁོ་རང་ཚོ་ལ་confidence་ཅིག་སླེབས། དེ་རོགས་གང་ལྟར་ཕྱི་ལོགས་ལ་ཐོན་སོ་སོའི་གི་སྐྲག་པེ་ཤ་བཟོས་བྱེད་དུས་ཙམ་པ་ལ་ཡ་confidence་ཅིག་སླེབས། ཨ་ནི་ཕྱི་རྒྱལ་གྱི་ལུང་པའི་གི་ཁྲིམས་ཁོ་རང་རང་ཨ་ནི་བུ་མོ་ལ་ཡ་དཔེ་protective་ཡོད་དུས་ཙམ་པ་ལ་ཡ་གང་ལྟར། བུ་མོ་གི་ཐོབ་ཐང་དང་རང་དབང་ལ་ཡང་དཔེ་རྒྱབ་སྐྱོར་བྱེད་མཁན་གྱི་ལུང་པ་ཅིག་ཡོད་དུས་ཕྱི་རྒྱལ་ལུང་པ་མང་ཆེ་ཨ་ནི་འདིའི་གི་གང་ལྟར་དེ་ལས་འདི་གའི་ཤུགས་རྐྱེན་ཅིག་གི་ཐད་བྱེད་དུས་ཙམ་པ་ལ་ཨ་ནི་ག་རེ་ཡིན་པ་ཡིན་ནའི་ཅིག་ལབ་ཆོག་ཆོག་སོ་སོའི་བསམ་ཚུལ་མར་སྤུངས་ཆོག་ཆོག་ཨ་ནི་society་བུ་འདྲ་བོ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་འདི་ཨ་ནི་ཨམ་ཅོག་ལ་ཞེ་དྲག་མ་ཉན་ཉན་མ་འགྲོ་ཀྱོག་འགྲོ་ཅིག་even though གནས་ཚུལ་དངོས་གནས་ཡིན་པ་ཡིན་ནའི་ཉན་ཉན་མ་འགྲོ། ག་འདྲས་ལ་སྐྱེ་དམན་ག་འདྲས་བྱས་རེད་ཅིག་ཅིག་བྱས་རེད་ལབ་ཡ་འགྲོ་ཅིག་ཆགས། ཨ་ནི་likewise་དེ་འདྲས་ཕྱིན་པའི་ག་ནི་ནང་ལ་ཡ་ཏོག་ཙམ་clash་དེ་མང་ང་འགྲོ་ཆགས་ཀྱི་ཡོད་ས་ར། སྔོན་མ་འགྲོ་བྱས་ན་ཅིག་one sided་ཁྱོ་ག་དེ་ཅིག་ལ་དེ་སྐྱེ་དམན་གྱི་objection་ཞེ་པོ་ཞེ་པོ་ཅིག་མེད་འོང་དུས་ཨ་ནི་གང་ལྟར་རྩེད་འགྲོ་དེ་མ་ཤོར་དུས་ཙམ་པ་ལ་ཨ་ནི་འདྲས་བྱས་ནས་linear་ཅིག་line་ཅིག་ག་འགྲོ་དེ་འགྲོ་ཆོག་ར། འོ་འདི་འདྲས་ཅིག་རེད་ཤག་ཨ་ནི་རྗེས་དེ་བ་ལ་ཡ་གང་ལྟར་བོད་པ་གི་ག་ལབ་དགོས་རེད། ད་བོད་པ་གི་ནང་ལོགས་དེ་གི་ད་ལྟ་སྐྱེ་དམན་དེ་ཚོ་ད་ལྟ་ཕྱི་རྒྱལ་ལ་ལས་ཀ་མར་ཐོན་མར་འཇོན་པ་ཆགས་བྱེད་དུས་ཙམ་པ་ལ་ཡང་ཨ་ནི་ཁྱོ་ག་གི་ཡང་role་དེ་change་ཆགས་ནས་ཁྱོ་ག་གི་ཨ་ནི་ཡང་ནང་གི་ནང་ལས་དེ་ཁྱོ་ག་གི་སྡུག་ཅག་ཡང་འདྲ་རེད་ག་ཡང་ལབ་མེད། ད་society་སྤྱི་ཚོགས་འགྱུར་བ་འགྲོ་ནང་བཞིན་བྱས་ད་གང་ལྟར་སྤྱི་ཚོགས་འགྱུར་བ་འགྲོ་དུས་ཙམ་པ་ལ་ཡང་སྤྱི་ཚོགས་ལ་ནི་ག་ཅ་ལག་ག་ཡང་བསྟན་ཡོད་མ་རེད། ད་དེ་ནང་བཞིན་མི་སྒེར་ནང་མི་སྒེར་སྒེར་དེ་ཚོ་ཚང་མ་ཨ་ནི་སོ་སོ་སོ་ནང་གི་ལས་སྟངས་ལོགས་ཀ་འགྲོ་ལས་ཨ་ནི་ཁྱོ་ག་གི་ནང་ལས་བྱས། ཁྱོ་ག་རང་housewife་འགྲོ་ཆགས། སྤུ་གུ་ཡར་སྐྱེས་སྤུ་གུ་མར་སྐྱེས་ཁ་ལག་བཟོས་སྐྱེ་དམན་སྒུག་བསྡད། འོ་འདི་འདྲ་བྱེད་དུས་ཙམ་པ་ལ་ཨ་ནི་སྙིང་རྗེ་ཁོ་རང་གི་གང་ལྟར་financial contribution་འགྲོ་འདི་ད་family་ནང་ལོགས་ལ་ཡ་family་ནང་ལོགས་ལ་contribution་ད་ཡོད་ར། ཡིན་ནའི་ད་in terms of monetary་ནང་ལ་ཡ་པེ་ཤ་འབབ་ཡ་འགྲོ་འདི་གང་ལྟར་ནང་ལ་ཅིག་མེད་འོང་དུས་ཙམ་པ་ལ་ཡིན་ན་ཨ་ནི་ཡང་ཨོ་psychologically་དང་སྦ་ཁུག་ནང་ལོགས་ལ་ཡ་ཅིག་སོ་སོའི་ལྗིད་ཁོག་སྦ་ཁུག་སྟོང་པ་འགྲོ་ཅིག་ལབ་པ་རེད། ད་གང་ལྟར་སྐྱེ་དམན་ཚང་ཅིག་ཟེར་ཡ་དེ་དུས་ཙམ་པ་ཨ་ནི་ཁྱོ་ག་གི་ལབ་ཡ་དེ་ལབ་ཡ་གི་ཤུགས་དེ་ཆུང་རུ་འགྲོ། ཨ་ནི་སོ་སོ་སོའི་incompetence་འདྲ་བོ་ཅིག་feel་བྱས། ཨ་ནི་དེ་འདྲས་བྱས་ནས་ཁོ་གང་ལྟར་ཏོག་ཙམ་མར་ཨ་ནི་ཕར་ཕྱོགས་དེ་འདྲས་ཀྱི་ཁོར་ཡུག་ཅིག་ནང་ལོགས་ལ་ཨ་ནི་སྐྱེ་དམན་དེ་ཡ་ཏོག་ཙམ་ཡ་འབུར་ཡ་ཏོག་ཙམ་ཐོན་བྱས་དུས་ཨ་ནི་ག་ལབ་situation་ཁོ་རང་སྔོན་མ་གི་condition་དེ་ཁོ་རང་ལོགས་ཀ་འགྲོ་ཆགས། ཨ་ནི་གང་ལྟར་ཏོག་ཙམ་ཏོག་ཙམ་ལ་ཡ་མེ་འབར་ཆོག་ཆོག་ཨ་ནི་ཅིག་འབར་བ་ཡིན་པ་ཡིན་ན་ཨ་ནི་དེ་ལ་ཡ་སེལ་ཐབས་འདྲ་དེ་ཏོག་ཙམ་ཉུང་ཉུང་who cares whatever་འདྲ་བོ་ཅིག་ལ་ཅིག་འགྲོ་དུས་ཨ་ནི་དེ་འདྲས་རྐྱེན་པས་ཀྱི་གང་ལྟར་relation་དེ་break་ཆགས་ཀྱི་ཡོད་ས་རེད། ཨ་ནི་ཁྱེད་རང་ཚོས་ག་རེ་བསམ་པ་དེ་ཅིག་ལབ་ད། ངའི་གི་ལབ་རྒྱུ་དེ་ངའི་གི་བསམ་ཚུལ་དེ་ནོར་ཡིན་ན་ནོར་ཤག་དེ་འདྲ་མ་རེད་དེ་འདྲ་རང་རེད་ལབ་ཡ་བརྗོད་རོགས། ཡང་ཡག་པོ་འདུག་དེ་འདྲ་རང་ཡིན་ས་རེད། དེ་འདྲ་འདྲ་བོ་ཞིག་འདུག་ལབ་ཡོད་ན་ཡང་ཅིག་ལབ་རོགས་བྱེད་ད་ག་འདྲ། འོ་འདི་འདྲ་ཞིག་ལབ་མཁན་འཕྲོ་སོང་གང་ལྟར། ད་འདི་གི་take away, what is the take away? ག་རེ་ལབ་དགོས་རེད་ད། What I'm trying to say here is like འགྱུར་བ་དེ་སྤྱི་ཚོགས་ཀྱི་འགྱུར་བ་འགྲོ་བ་དེ་understand་བྱེད་རོགས་བྱེད། ང་ཚོ་dynamics་དེ་change་ཆགས་རེད་ལབ་ཡ་དེ་ཁྱོ་ག་གི་male dominant་བཟོ་ས་མེད་པ་དང་understand་བྱེད་ཐུབ་པ་བྱེད། ཡང་སྐྱེ་དམན་ཡིན་ནའི་སྐྱེ་དམན་གྱིས་ཡང་ཕར་ཕྱོགས་དེ་ཉན་གྱི་འདུག་བསམ་གྱི་ཡོད་ན། ཡང་དེ་ལ་ཡང་གང་ལྟར་ག་རེ་ལབ་ལབ་རེད་མ་བསམ་པ་བྱས་ཡང་སོ་སོས་ཀྱི་sit back་བསམ་བློ་ཅིག་བཏང་བྱས། འདི་གམ་ཏོག་ཙམ་ཐལ་དྲགས་སོང་ལབ་འགྲོ་བྱོས་ར། གང་ལྟར་in try to make things work together། གང་ལྟར་མཉམ་དུ་བཟོས་ཨ་ནི་གང་ལྟར་relation་དེ་ཅིག་ཚགས་ཚུད་པ་དང་ཡག་ག་དང་ཨ་ནི་གང་ལྟར་རྩལ་མེད་པ་ནང་མི་ཧྲུག་ཧྲུག་ག་ཅིག་ལབ་པ་ཡིན་ན་relation་དེ་ཅིག་ཕྱི་རྒྱལ་ལུང་པ་ལ་ཡ་ང་ཚོའི་སྤྱི་བཏང་གི་བཤད་བསྡད་ཡ་ལ་ཡ་ད་སོ་སོ་compatible་མེད་ན་you really don't have to stick together། ཅིག་ལྟ་བ་མ་མཐུན་པ་དང་ཅིག་ཡོད་ན་ནི་ད་བསྡད་དགོས་ཡ་ཡོད་མ་རེད། སོ་སོ་ལོགས་ཀ་དེ་ན་སྐྱིད་པ་ཡོད་ལ་ཡོད་ལ་ནི་concept་ཅིག་ཡོད་ར། Individualistic། སྒེར་གྱི་ཚོར་སྣང་དེ་སྒེར་གྱི་སོ་སོ་གི་རང་དབང་དང་ཅིག་ཅིག་ལ་ནི་which is okay་ར། ཡིན་ནའི་family་ཅིག་ཆགས་ཡོང་དུས་ཙམ་པ་ལ་it's not just about you and her། ཨ་ནི་དཀྱིལ་མ་ལ་ཡ་སྤུ་གུ་ཅིག་སྐྱེ་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཡང་སྤུ་གུ་མང་པོ་ཅིག་ཨ་ནི་གང་ལྟར་ ཁྱོ་ག་དང་སྐྱེ་དམན་གཉིས་ཡར་མར་ཕར་ཚུར་ཅིག་འཕྲོས་ཌི་བོར་སི་ཆགས་ཡིན་ཞུ་དུས་ཙམ་པ་ལ་ནི་སྤུ་གུ་དེ་དེ་བར་དེ་ལ་སྤུ་གུ་becomes the sandwich ཆགས་འགྲོ་འདུག་སྤུ་གུ་དེ་སྙིང་རྗེ། གང་ལྟར་ཕ་མ་ནང་གི་ཁོར་ཡུག་དེ་སྙིང་རྗེ་མོ་ཆུང་ཆུང་རེས་བྱེད་དུས་ཙམ་པ་ཁོར་ཡུག་དེ་སྙིང་རྗེ་མོ་ཞིག་མ་མཐོང་། ཨ་ནི་ཁོར་ཡུག་ཧོ་སི་ཊལ་འདྲ་བོ་ཞིག་ནང་མཐོང་། ཨ་ནི་སྤུ་གུ་དེ་མཇུག་མ་ཡར་ཆེན་པོ་ཆགས་ཡོང་དུས་ཙམ་པ་ལ་ཡ་ཨ་ནི། རི་ལེ་ཤན་ཤིབ་ལ་ཞེད་བསྡད་མཁན་འདྲ་བོ། ཨ་ནི་ཅིག་བུ་མོ་ཡིན་ན་བུ་ལབ་ཡ་དེ་ད་ཡག་པོ་ཁོ་རང་མ་རེད་ཤག་ལབ་ཡ་འདྲ་བོ། ཡང་བུ་ཡིན་ན་བུ་མོ་ལབ་ཡ་དེ་ད་དགོས་ཡག་ཁོ་རང་མི་འདུག་ལབ་དུས་ཙམ་པ་ལ་ཨ་ནི་ཅིག་ནོ་ཤན་ཁོ་རང་ལོགས་ཀ་འདྲ་བོ་བྱས་ནས་དཔེ་ཀླད་པ་ཁོ་རང་དཔེ་མཁྲེགས་པོ་འདྲ་བོ་ཆགས། ཨ་ནི་དེ་མ་ཡིན་པའི་ཨ་ནི་ཡང་མང་པོ་ཅིག་ལ་ནི་ཡང་ཌི་བོར་སི་ཆགས་བྱེད་དུས་ཙམ་པ་ལ་ཡང་ཨ་ནི་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་པར་ཊི་ནར་གསར་པ་འདྲ་བོ་འཚོལ། ཨ་ནི་སྤུ་གུ་དེ་ད་ཀོ་མོན་གྷ་རའུན་ལ་སྤུ་གུ་དེ་ཡོད་དུས་ཙམ་པ་ལ་ཨ་ནི་པཱ་ལགས་འདི་གས་དངུལ་ཏོག་ཙམ་བཏང་། ཨ་མ་ལགས་འདི་གས་དངུལ་ཏོག་ཙམ་བཏང་། ཨ་ནི་སྤུ་གུ་ལོ་ཆུང་ཆུང་ཅིག་ལ་ག་རེ་ཡོད་རེད་ལབ་ན་པ་ཕ་གི་བརྩེ་བ་ཡོད་མ་རེད། ཨ་མ་གི་བརྩེ་བ་དེ་ཞེ་དྲག་ཞེ་དྲག་རྩ་ལ་མཉམ་དུ་ཞེ་དྲག་ཅིག་དུས་ཚོད་མང་པོ་ཅིག་ལ་མེད་པ་བྱས། ཡིན་པ་ཡིན་ནའི་པེ་ཤག་དེ་ཅིག་འབེལ་འབེལ་ལྷུག་ལྷུག་འགྲོ་བྱེད་དུས་ཙམ་པ་ཨ་ནི་པེ་ཤག་དེ་གི་སྣང་བ་ནང་ལོགས་ཁྱེར་ཨ་ནི་ཁོར་ཡུག་འདྲ་མི་འདྲ་ཞིག་ནང་འགྲོ། ཨ་ནི་ཡང་བུ་དང་བུ་མོ་དེ་འདྲ་སྤུ་གུ་འཕྲོ་བརླག་འགྲོ་དེ་ཅིག་མང་པོ་འདུག་འོ་འདི་འདྲའི་འདྲ་བོ་ཅིག་རེད་དྲན་གྱི་འདུག་ལགས། Thank you.